ལགས་སོ། ད་ལྷ་ཁང་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་དཔལ་ལྡན་ཚོགས་གཙོ་མཆོག་གཙོ་བོར་གྱུར་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་ཞུ་ཡས་ཡིན་འདུག་ད་དེ་རིང་ཡང་ངས་དེ་ནས་མ་ཁ་ཟེར་བ་རེད། ཁ་སང་སྔོན་མ་ནང་ལྟར་གྱི་ད་ད་ལྟ་དེ་གྲོགས་པོ་བསྒྲིགས་ནས་ཤུགས་རྐྱེན་བསྐྲུན་ཐབས་བྱེད་པ་ཟེར་དེ་རེད། བྱས་ཙང་ཀ་ད་དེའི་ནང་ལ་ཡི་དང་པོ་ཁ་སང་ང་རང་ཚོ་ཚར་ཡས་དེ་དུམ་བུ་གཉིས་པ་གི་ནང་ཚན་དྲུག་ཡོད་པའི་ནང་ནས་ནང་ཚན་གཉིས་པ་དེ་ཕྱིན་ཚར་བ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ག་རེ་རེད་ཟེར་དུས། གཉིས་པ་དེ་ཨ་ནི་བག་ཆགས་ག་འདྲ་བཞག་དགོས་མིན་དེ་རེད། བྱས་ཙང་བག་ཆགས་ཀྱི་ནང་ལ་བཞག་དགོས་ཡས་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་དུས། འཛུམ་མདངས་བསྟན་ཡས་དེ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་བག་ཆགས་དང་པོ་བཞག་ཡས་དེ་འཛུམ་མདངས་ཀྱི་སྟེང་ནས་དེ་བྱེད་དགོས་ཡས་ཅིག་རེད། བྱས་ཙང་ཀ་དེ་ང་རང་ཚོ་མ་སོང་ན་ཁ་སང་ཞུས་པ་ནང་བཞིན་འཛུམ་མདངས་ཟེར་དེ་ག་རེ་རེད། བསམ་བློའི་བང་ཆེན་རེད་ཟེར་གྱི་ཡོད་རེད་པ། བྱས་ཙང་བསམ་བློའི་བང་ཆེན་དེ་དང་པོ་བཏང་ཡོང་དུས་ཨ་ནི་མི་ལ་རང་བཞིན་གྱི་ནང་གི་བསམ་བློའི་ག་རེ་ཟེར་དགོས་རེད། འཁྱེར་སོ་དེ་ག་འདྲ་ཡོད་པ་ཅིག་སླེབས་ཡོང་དུས་དེ་གི་སྟེང་ནས་ཨ་ནི་དམིགས་བསལ་གྱི་མི་ལ་བག་ཆགས་བཞག་ཡས་ཅིག་འོ་དེ་འདྲ་ཅིག་ཡོད་དེ་བ། ད་གང་ཟག་གནས་སྟངས་དེ་རེད། འོ་ད་དེའི་སྒང་ནས་བཤད་དུས་ཁ་སང་འཛུམ་མདངས་དང་འབྲེལ་བའི་གནས་སྟངས་དེ་གི་སྒང་ནས་ད་ང་ཚོ་མང་པོ་ཞུས་ཚར་བ་བྱས། ད་ནང་བཞིན་དེའི་ནང་ལོགས་ལ་ད་ལྟ་དེའི་འདུག་ག་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་མི་ཆོས་གནད་ཀྱི་ཕྲེང་བ་ཟེར་ཞིག་འདུག་ག་དེར་ཤོག་གྲངས་གཉིས་གསུམ་ཙམ་ཞིག་འདུག་ད་ཁ་སང་དཔེ་ཚུལ་ཅིག་བྱས་སོང་། བྱས་ཙང་དེའི་ནང་ལོགས་ཡིན་པ་ཡིན་ན་ལས། དེ་འདྲའི་མི་ཆོས་གནད་ཀྱི་ཕྲེང་བ་ཟེར་དུས་ད་གཙོ་བོ་དེ་མི་ཆོས་དང་འབྲེལ་བ། ལྷ་ཆོས་དམ་པ་ལྷ་ཆོས་དང་ག་ཟེར་རེད། ག་ཟེར་རེད། དམ་པ་ལྷ་ཆོས་དང་བཅུ་པ་མི་ཆོས་རེད་བ། ག་རེ་དེ་འདྲ་ཅིག་ཡོད་པ། འོ་ད་དེ་མི་ཆོས་ཟེར་དེ་ག་རེ་ཟེར་ཡོད་རེད་ཟེར་དུས་གཙོ་བོ་དེ་ག་རེ་རེད། གནས་འདི་ནང་ལ་ག་རེ་གསུངས་བཞག་ཟེར་ན། གནས་དང་ཕྱོགས་རྣམས་གང་དུ་འགྲོ་ཡང་རུང་། གཞི་དང་གནས་མལ་གང་དུ་བྱེད་ཀྱང་རུང་། གྲོགས་དང་འགྲོགས་ལུགས་སུ་ལ་འཚོ་ཡང་རུང་། གཞན་དང་བསྟུན་པ་མི་ཆོས་རྩ་བ་ཡིན། འོ་ད་ག་རེ་ཞིག་གསུང་གི་ཡོད་རེད་ཟེར་དུས། གནས་དང་ས་ཕྱོགས་བསྡད་ས་ཁ་ཕྱོགས་ག་པར་འགྲོ་གི་ཡོད་པ་ཡིན་ན་ལས། ད་ག་ནང་བཞིན་ཨ་ནི་གཞིས་ཆགས་བྱས་གང་དུ་བྱེད་ཀྱི་ཡོད་ན་ལས། ཨ་ནི་མི་སུ་དང་སུ་ལ་འགྲོགས་ནས་བསྡད་པའི་སྐབས་དེ་ལ་ཡང་ག་རེ་བྱེད་དགོས་རེད་ཟེར་དུས། གཞན་དང་བསྟུན་ཐུབ་པའི་དེ་མི་ཆོས་ཀྱི་རྩ་བ་དེ་ཡིན་ཟེར་རེད་བ། ལྷ་ཆོས་དང་མི་ཆོས་ཀྱི་ནང་ནས་མི་ཆོས་ཀྱི་རྩ་བ་དེ་ཡིན་ཟེར། ད་གཅིག་པ་ང་རང་ཚོ་གཙོ་བོ་དེ་མི་ལ་བསྟུན་བྱས་ཁ་སང་ཟེར་ཡས་དེ་རེད། བྱས་ཙང་མི་ཆོས་ཀྱི་རྩ་བ་ཟེར་དུས་ད་གཞན་དང་བསྟུན་པ་ཟེར་དེ་ནང་ནས་ཨ་ནི་གྲོགས་པོ་སྒྲིག་པ་ཟེར་དེ་གཅིག་པ་གོ་བ་དེ་གཅིག་པ་སླེབས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ག་རེ་རེད། དང་པོ་རྩ་བ་དེ་ཡིན་གསུང་གི་ཡོད་རེད། མི་ཆོས་ཀྱི་རྩ་བ་ཟེར་དེ་ག་རེ་རེད། མི་ལ་བསྟུན་ཡས་དེ་རྩ་བ་དེ་ཡིན་གསུང་གི་ཡོད་རེད་བ། བྱས་ཙང་མི་ལ་བསྟུན་པའི་ཐོག་ནས་ཨ་ནི་ག་རེ་རེད། ཤུགས་རྐྱེན་སྤྲོད་ཡས་ཀྱི་གནས་སྟངས། འོ་ད་གཅིག་པ་གཅིག་རྐྱང་རེད། གསུང་སྟངས་དེ་རེད། ད་ཡིན་པ་ཡིན་ན་ཕྱི་རྒྱལ་གྱི་བཤད་སྟངས་དེ་ག་རེ་རེད་ཟེར་དུས། ཁོ་གོམ་སྟབས་དང་མ་སོང་ན་རེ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 ་བྱས་བྱས་ཨ་ནི་ག་འདྲ་བཤད་དགོས་པ་རེད། ག་རེ་བྱེད་དགོས་རེད་ཟེར་ཏེ་ཁོ་གོམ་པ་དང་མ་སོང་ན་ཁ་ལག་དང་མ་སོང་ན་ས་ཆོག་ཆོག་ཆོག་ཏག་ཏག་ཡོད་རེད་མ་གཏོགས། རྩ་བའི་ང་ཚོ་ཡོད་བསྡད་པ་རེད་དོ། ད་ག་ནང་བཞིན་དེའི་ནང་ལ་ད་དུང་ག་རེ་གསུངས་ཤག་ཟེར་ན། བཞིན་ལ་འགྱུར་ལྡོག་མ་མང་འཛུམ་གྱིས་བསུ་ཟེར་བྱས། འོ་དེ་རེད། གདོང་པ་ལ་དགའ་སྡུག་གི་ཆགས་སྡང་འགྱུར་ལྡོག་ཞེ་པོ་མ་མང་བ་བྱས། གཙོ་བོ་ག་རེ་དགོས་པ་རེད་ཟེར་ན། འཛུམ་མདངས་བསྟན་དགོས་རེད། འཛུམ་གྱིས་བསུ་ཟེར་དུས་མི་སུ་དང་སུ་བ་ཡིན་ན་ལས་འཛུམ་མདངས་བསྟན་བྱས་བསུ་མ་བྱེད་དགོས་ཡས་དེ་ཨང་དང་པོ་ཡིན་པ་ཅིག་བྱས་ཙང་ཀ་གཞན་དང་བསྟུན་པ་དེ་མི་ཆོས་ཀྱི་རྩ་བ་བྱས། བྱས་ཙང་འདི་ག་རེ་གསུང་གི་ཡོད་རེད་ཟེར་དུས། གཞན་དང་བསྟུན་དུས་གྲོགས་པོ་སྒྲིག་ཡས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་བཞིན་ལ་འགྱུར་ལྡོག་མ་མང་འཛུམ་གྱིས་བསུ་ཟེར་དུས་འཛུམ་མདངས་བསྟན་ཡས་དེ་ཨ་ནི་གནད་འགག་ཅིག་ཡིན་པ། འོ་ད་འདི་ག་རེ་རེད་ཟེར་ན། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་མི་ཆོས་གནད་ཀྱི་ཕྲེང་བ་ལས་གསུངས་པའི་སློབ་སྟོན་ཅིག་རེད། བྱས་ཙང་ཀ་འོ་ད་འདིའི་སྒང་ནས་ཁ་སང་གི་སྣོན་པ་འདྲ་བོ་དེ་འདྲ་བྱས། འོ་ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། དང་པོ་དེ་བཀའ་མོལ་གྱི་ནང་ལོགས་ནས་ང་རང་ཚོ་གི་ཨ་ནི་གྲོགས་པོ་དེ་དེའི་ནང་ནས་དང་བག་ཆགས་དང་པོ་བཞག་ཡ་དེ་འཛུམ་མདངས་ཀྱི་སྒང་ནས་བཞག་དགོས་ཡ། འོ་དེ་གཅིག་རེད། བྱས་ཙང་ཀ་གནས་སྐབས་དེ་རེད། ད་གཉིས་པ་དེ་དེ་རིང་ག་རེ་རེད་ཟེར་དུས། དོན་ཚན་དྲུག་གི་ནང་ནས་གསུམ་པ་དེ་ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་གིས་འདི་མ་བྱས་པ་ཡིན་ན་ཨ་ནི་ཁྱོད་རང་དཀའ་ངལ་ནང་ལ་ཚུད་བསྡད་ཀྱི་རེད་ཟེར་ཏེ། ད་འདི་ཟེར་ཏེ་ད་ལན་འདི་ལ་ཡ་ག་ལ་གོ་གི་ཡོད་རེད་ཟེར་དུས། འདི་རེད། མི་གི་མིང་ངེས་ཡས་དེ་ཏག་ཏག་བྱེད་མ་ཐུབ་ན་ཁྱོད་རང་ག་རེ་བྱེད་ཀྱི་རེད་ཟེར་ན་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་ག་རེ། ཁྱོད་རང་མིང་ངེས་མ་སོང་བྱས་ཙང་ང་ཚོས་ཏག་ཏག་བཟོ་གི་ཡིན་ཟེར་གྱི་ཡོད་མ་རེད། ག་རེ་རེད། གང་ལྟར་བྱ་བ་ག་འདྲ་ཞིག་སྒྲུབ་པར་བྱས་པ་ཡིན་ན་དེའི་སྒང་ནས་དཀའ་ངལ་ཅིག་འཕྲད་ཀྱི་རེད་ཟེར། དེ་རེད། བྱས་ཙང་ཀ་ད་འདིའི་ནང་ལོགས་ནས་གཏམ་རྒྱུད་ཅིག་ག་འདྲས་འགོ་བཙུགས་ཀྱི་ཡོད་རེད་ཟེར་དུས། ང་རང་ཚོ་ཡོངས་གྲགས་ཀྱི་ད་ལྟ་ད་སྔོན་གླེང་འདྲ་བོ་ཅིག་ཆ་ནས་ཞུས་པ་ཡིན་ན། མི་གི་མིང་ངེས་ཡས་དེ་ཏིག་ཙམ་ང་རང་ཚོ་ཏིག་ཙམ་དཀའ་ལས་ཁག་པོ་རེད་བ། ང་རང་ཚོ་ཕྱོགས་ཀྱི་གཤིས་ཀ་དེ་ང་ཚོ་བོད་པའི་མང་ཆེ་དེ་ག་རེ་ཡོད་རེད་ཟེར་ན། ཇོ་ལགས་དང་ཨ་ཅག་ལགས་ཟེར་དང་བུ་དང་ཟེར་ཁོ་མིང་གི་ཚབ་ལ་འབོད་ཡས་དེ་སྤྱིར་བཏང་གི་ཤུགས་ཆེན་པོ་ཡོད་དུས། གཅིག་བྱས་ན་དེ་ཡང་ཡིན་སྲིད་ཀྱི་རེད། ང་རང་ཚོ་རྐྱེན་ཡིན་པ་ཡིན་ན་ཕྱི་རྒྱལ་དང་དེ་ཚོ་རིགས་ལ་ཁོ་མིང་ཁ་ཐུག་འབོད་ཡས་མ་གཏོགས་དེ་མི་འདུག་ག་ད་ཕ་མ་དང་དེ་ཚོ་ལ་ཅིག་འབོད་ཡས་ཅིག་འདུག་ག་དེ་མ་གཏོགས་ཅིག་གིས་ཁོ་ཅིག་ནམ་རྒྱུན་ནས་མི་ལ་ཇོ་ལགས་དང་ཨ་ཅག་ལགས་དང་ཨ་ཁུ་ལགས་ཅིག་སྤོ་ལགས་ཟེར་རོ་དེ་འདྲས་འབོད་ཡས་དེ་རྩ་བ་ཉིད་ནས་མི་འདུག་ག་ཁ་ཐུག་ཁ་ཐུག་མིང་འབོད་དགོས་ཀྱི་འདུག་ག་གཅིག་བྱས་ན་དེ་ཡང་གནད་འགག་ཅིག་ཡིན་གྱི་རེད། བྱས་ཙང་མིང་འབོད་ཟེར་ཕྱི་རྒྱལ་ནང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་བལྟས་ཡོང་དུས། ཁོ་མི་གི་ཚབ་ལ་མིང་ཆ་ཚང་མ་ན་ཡང་ཨ་ཁུ་ལགས་དང་ཨ་ཞང་ལགས་ཇོ་ལགས་ཟེར་ག་ཟེར་ཅིག་མིང་ཚབ་ཅིག་འདུག་ག་ཨ་ཅག་ལགས་ཟེར་དང་། འོ་ད་དེ་འདྲས་ཀྱི་ཁོ་ཅིག་གུས་ཞབས་ཟེར་ན་འདྲ་མི་ལ་བརྩི་འཇོག་བྱེད་སྟངས་ཀྱི་རྣམ་པ་ཅིག་ཡོད་བསྡད་པ་རེད། དེ་ཡང་ཅིག་ཁོ་ཡིན་འགྲོ། ད་ཡིན་པ་ཡིན་ན་དེའི་ནང་ལོགས་ལ་ ག་རེ་ཟེར་གྱི་ཡོད་རེད་ཟེར་ན། མིང་ངེས་དེ་དཔེ་མི་སྲིད་གལ་ཆེན་པོ་རེད། མི་གཅིག་གིས་མིང་ངེས་པ་ཡིན་ན་དེ་གི་རང་བཞིན་གྱིས་མི་ཕ་རོལ་པོ་དེ་ལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཁོ་ལ་ཡ་མཐོང་ཆེན་སྤྲད་པའི་རྣམ་པ་ཞིག་རེད་བ། སྤྱིར་བཏང་ང་རང་ཚོ་གི་གཤིས་ཀའི་ནང་ལ་ཡོད་རེད་བ། ང་རང་ཚོ་ཁ་སྐད་ལ་བཤད་ཀྱི་རེད་བ། ད་ཁོ་དཔེ་ཏིག་ཙི་ཅིག་ཞེ་པོ་ཕར་བསྡད་ཤག་ཁོ་དཔེ་ངའི་མིང་དེ་ཡང་དཔེ་མི་ངེས་མི་འདུག་ཁོ་མིང་ག་བརྗེད་ག་བྱས་ཤག་ཟེར་གྱི་རེད་བ། བྱས་ཙང་ཀ་འོ་དེ་ནི་ག་གཅིག་པ་དང་འདྲ་བོ་རེ་རེ་ཡིན། ད་ང་ཚོ་གི་ད་ཅིག་བསམ་བློ་དང་རིག་གཞུང་དང་དེ་ཚོ་རྒྱབ་ལོགས་ཏིག་ཙི་ཙི་མ་འདྲ་ཡོད་བསྡད་པ་རེད་འདུག་ག་འོ་དེ་བྱས་བྱས་ཙང་ཀ་ད་དེའི་ནང་ལ་གཏམ་རྒྱུད་དེ་ག་འདྲས་འགོ་བཙུགས་ཤག་ཟེར་ན། ད་1898་ཀྱི་ལོ་ལ་ཨ་རི་གི་ནིའུ་ཡོག་རོག་ལེན་ཁའུན་ཊི་ཟེར་རྒྱུ་བྱས་ཙང་དེའི་ནང་ལོགས་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། སྤུ་གུ་གཅིག་གྲོངས། ཨ་ནི་སྤུ་གུ་གཅིག་གྲོངས་བྱས་དེའི་ཉིན་དེ་ད་ག་རེ་ཟེར་དུར་འཇུག་གི་ཉིན་མོ་གྲོངས། ཁོ་རང་ཚོ་གྲོང་ཚོ་ཆུང་ཆུང་ནང་ལ་དུར་འཇུག་ཉིན་མོ་བྱེད་ཡས་ཀྱི་ཉི་མ་གཅིག་ལ་ཡ། ཨ་ནི་མི་གཅིག་ཡང་ཁོ་རང་ཇིམ་ཟེར་གྱི་ཁོ་རང་ཡ་ཨ་ནི་དེ་ཞོགས་པའི་རྟ་དེ་ལ་རྩྭ་སྟེར་ག་ཕྱིན། ཆུ་ཅིག་སྟེར་དེ་ག་འགྲོ་དུས་ཨ་ནི་རྟ་གི་རྩེད་མོ་རྩེ་དེ་འདྲས་བྱེད་དུས་ཆུ་ལ་དུས་རྟ་གི་རྩེད་མོ་རྩེ་བྱས་རྡོག་རྒྱག་གཞུས་བྱས་ཨ་ནི་ཁོ་རང་དེ་ཉིན་དེ་རྟ་གིས་བསད་པ་རེད། བྱས་ཙང་ཉི་མ་དེ་ཉིན་དེ་ག་རེ་བྱས་པ་རེད་ཟེར་དུས། ད་ག་རེ་ཟེར་དགོས་རེད། མི་གཉིས་དུར་འཇུག་བྱེད་དགོས་པའི་གནས་སྟངས་ཅིག་རེད། ད་འདི་དག་ལ་སྔོན་འགྲོའི་གཏམ་རྒྱུད་འདྲ་བོ་གཅིག་བྱས། ད་འདི་གི་རྗེས་དེ་ལ་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁོ་རང་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་གྱི་ནང་ནས་ཆེ་ཤོས་དེ་ཡང་ད་ཇིམ་ཡིན་ན་ཞིག་ལ་གོ་འདུག་ད་མི་རྒྱུ་འོ་ད་ཁོ་རང་ཆ་བཞག་པ་ཡིན་ན། ཁོ་ལ་ཡ་རྩ་བའི་སློབ་སྦྱོང་གི་གནས་ཚད་ག་དགོས་ཀྱི་ཡོད་མ་རེད་ཟེར། ཡིན་པ་ཡིན་ན་ལས་ཁོ་ག་རེ་ཡོད་རེད་ཟེར་ན། མི་ལ་ཡ་ཅིག་ང་རང་ཚོ་མ་སོང་ན་གྲོགས་པོ་སྒྲིག་ཡས་དང་མི་དང་མཐུན་པོ་བྱེད་ཡས། སྤུ་གུ་ནང་ཁུལ་མཐུན་པོ་བྱེད་གང་ལྟར་འདི་འདྲས་ཀྱི་ཁྱད་ཆོས་མང་པོ་ཡོད་པ། དེའི་ཁ་ལ་དམིགས་བསལ་གྱི་ཁོ་ལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། མི་གཞན་པ་གིས་ཨ་ནི་མིང་ངེས་ཡས་བློ་ལ་ངོས་འཛིན་ངེས་ཡས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་འདྲས་ཆགས་ཡོད་རེད། དེ་འདྲས་ཡིན་པ་སོང་ཙང་མི་ཁོ་རང་ལ་ག་རེ་ཆགས་ཡོད་རེད་ཟེར་ན་མི་འདྲ་མིན་སྣ་ཚོགས་ལ་འབྲེལ་བ་ཡག་པོ། འོ་ད་དེ་ཧ་ཅང་གི་ཡག་པོ་ཡོད་པའི་གནས་སྟངས་རེད། ད་དེ་འདྲ་ཡིན་པ་སོང་ཙང་རྩ་བའི་ཁོ་ད་ཅིག་སློབ་སྦྱོང་གི་ཆ་ནས་གནས་ཚད་སྐྱོ་བོ་ཡོད་དུས་ཁོ་རང་གི་མི་ཚེ་ནང་ལོགས་ལ་མཐོ་རིམ་སློབ་གྲྭ་ཟེར་དེ་ནམ་ཡང་འཛུལ་མྱོང་ཡོད་མ་རེད། མཐོ་རིམ་སློབ་གྲྭ་ནང་ལ་ཡིན་པ་ཡིན་ན་ཡང་ད་ཁོ་ལོ་46་མ་སླེབས་གོང་ལ་ཁོ་ལ་ག་རེ་བྱས་པ་རེད་ཟེར་ན། མཐོ་རིམ་སློབ་གྲྭ་དེ་གི་ད་ག་ས་རེད། མཐོ་རིམ་སློབ་གྲྭ་ཁོ་ལེ་ཇི་ཟེར་གི་རེད་པ། འོ་དེ་འདྲས་ཞིག་གིས་ཁོ་ལ་ཡ་ཆེ་བསྟོད་ཀྱི་ཨ་ནི་ལག་འཁྱེར་ཕུལ་བ་རེད་ཅེས་བྱས་དེ་རེད། ད་བྱས་ཙང་དེ་ཚོ་གི་མི་དེ་གི་ད་ཁོ་རང་གི་མི་ཁོ་རང་ལ་ཁྱད་ཆོས་ཟེར་ན་འདྲ། མི་ཁོ་རང་ལ་ཡང་སློབ་སྦྱོང་སྦྱངས་པའི་ཡོན་ཏན་མེད་ནའང་རང་བཞིན་གྱིས་གྲུབ་པའི་གཤིས་ཀ་ཅིག་དང་མི་ལ་མཐུན་པོ་བྱེད་ཡས་ཀྱི་གཤིས་ཀ་དེ་ཡོད་དུས་ཨ་ནི་ཁོས་ནུས་པ་འདི་ཡང་ཁོ་རང་ལ་ཡོད་པའི་ནུས་པ་དེ་བེད་སྤྱད་བྱས་སློབ་སྦྱོང་ཧ་ཅང་ཚད་མཐོ་བོ་ཡོང་མཁན་ལས་མདུན་ལ་འགྲོ་ཐུབ་པའི་བྱས་ཙང་ཀ་དེ་འདྲ་ཡོད་བསྡད་པ་ཅིག་རེད། འོ་དེ་རེད། ད་འདི་རྗེས་ལ་ཁོས་དེ་ཙམ་ཚད་མི་འདུག་བྱས་ཙང་ཁོ་ག་རེ་ཆགས་པ་རེད་ཟེར་དུས་རྗེས་ལ་ཨ་ནི་ད་ལྟ་ཨ་རི་གི་མང་གཙོ་ཚོགས་པ་གི་རྒྱལ་ཡོངས་ཚོགས་ཆུང་གི་ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་ཆུང་གི་འགོ་འཛིན་དེ་ཆགས་ཤག་ཆེར་མེན་ཟེར་གི་རེད་པ། འགོ་འཛིན་དེ་ཆགས་ཤག་ད་ག་ནང་བཞིན་རྗེས་ལ་ཨ་རི་གི་ཨ་ནི་ཡིག་ཟམ་ལས་ཁུངས་ཟེར་གི་རེད་པ། ད་པོསི་མ་སི་ཊར་ཇེ་ནེ་རལ་ཟེར་དེ། འོ་ཡིག་ཟམ་ལས་ཁུངས་ཀྱི་ཨ་རི་རྒྱལ་ཡོངས་ཀྱི་ཡིག་ཟམ་ལས་ཁུངས་ཀྱི་དབུ་འཛིན་དེ་ཆགས་ཤག་བྱས་ཙང་ཀ་ད་ཁོ་རང་མཐོ་རིམ་སློབ་གྲྭ་འགྲོ་མྱོང་མེད་མཁན་མི་གཅིག་གིས་ཤེས་ཡོན་གྱི་གནས་ཚད་ད་ཞེ་པོ་མེད་རེད། ཡིན་པ་ཡིན་ན་ལས་ད་ཁོ་སྤྱི་ཚོགས་ཀྱི་ཉམས་མྱོང་དང་དེ་འདྲས་ཡོད་དུས། འོ་ཁོ་དེ་འདྲས་ཀྱི་མི་ཚེ་ནང་ལོགས་ལ་གོམ་པ་དང་མ་སོང་ན་ག་ལ་ག་ལ་སྤོས་ཐུབ་པའི་གནས་སྟངས་རེད། བྱས་ཙང་ཀ་ད་རྗེས་ལ་རྩོམ་པ་པོ་གི་ངོས་ནས་ཁོ་རང་ལ་ཐེངས་མ་གཅིག་ཕར་ཕྱིན་རྗེས་སྐད་ཆ་དྲིས་པ་ཡིན། ད་ཁྱེད་རང་གི་དེ་རྒྱབ་ལྗོངས་དེ་ག་རེ་རེད་པས། ལས་ཀ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་བྱུང་བ་རེད། ཡང་མིན་ན་ཁྱེད་རང་གྲུབ་འབྲས་དེ་ལྟ་བུ་ག་འདྲས་བྱུང་བ་རེད། ཁྱེད་རང་གི་གསང་བ་འདྲ་བོ་ཅིག་ཡོད་པ་ཡིན་ན་ག་རེ་ཡིན་པས་ཟེར་ལབ་དུས། ཨ་ནི་ཁོས་གཅིག་བྱས་ན་ཁྱེད་རང་གི་མི་མང་པོ་ཅིག་གི་མིང་15000། མི་15000་ཙམ་གི་མིང་ངེས་ཀྱི་ཡོད་ཀྱི་རེད་ཟེར་བྱས་ལབ་དུས་ཁོས་ག་རེ་ལབ་པ་རེད་ཟེར་དུས། དེ་འདྲས་མ་རེད། ཁོས་ག་རེ་རེད། མི་5000་ཙམ་གྱི་མིང་ངེས་ཀྱི་ཡོད། ད་རྦད་དེ་མིང་རེད། མིང་དང་པོ་དེ། འོ་དེ་འདྲས་ངེས་བྱས་ད་ཁོས་དེ་འདྲས་བྱས་བྱས་མི་ག་འདྲ་དང་པོ་ཐུག་དུས་ག་རེ་བྱེད་ཀྱི་རེད། མིང་ཧ་མ་གོ་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་གསལ་པོ་མེད་མཁན་ང་རང་ཚོ་གི་མིང་དེ་ཕྱི་རྒྱལ་ར་ཡག་པོ་འཕྲོད་ཀྱི་མི་འདུག་ཡིན་པ་ཡིན་ན་དེ་ཡག་པོ་བྲིས་བྱས་དེ་འདྲས་བྱས་སྐབས་རེ་ཐོ་བརྒྱབ་དེ་འདྲས་བྱེད་ཀྱི་རེད། དེ་འདྲས་ངེས་བྱས་ཨ་ནི་མི་ལ་འབྲེལ་བ་བྱས་བྱས་གང་ལྟར་ད་ལན་ཐུག་པ་ཡིན་ན་རྗེས་མ་བས་ཐུག་དུས་མིང་དེ་ཚོ་ཏག་ཏག་ཤེས་ཡོད་པ་དེ་འདྲས་བྱས་བྱས་མིང་གི་བརྒྱུད་བྱས་དེ་བྱེད་དགོས། ད་དེ་གི་ག་རེ་བསྟན་དགོས་ཟེར་ན་མི་ལ་གུས་ཞབས་བསྟན་སྟངས་ཅིག་རེད་བ། འོ་དེ་འདྲ་ཅིག་བྱས་རེད་བ། དེ་ཙམ་མ་ཟད་ཨ་ནི་ཁོ་རང་ག་རེ་བྱས་པ་རེད། ཨ་ནི་1932་གི་སྐབས་ལ་ད་ལྟ་ཧྥྲང་ལིན་རོ་སི་ཝེལ་ཟེར་དེ་ཨ་རི་གི་ད་སྲིད་འཛིན་སྐད་གྲགས་ཅན་དེ་རེད་བ། དབང་པོ་སྐྱོན་ཅན་དེ་རེད། ཁོང་རང་འོ་ཁོང་རང་ཆ་ཁོང་རང་གི་ད་དེ་གི་ང་ཚོ་ཡིན་ན་དེ་རེད་བ། དྲིལ་བསྒྲགས་བྱེད་མཁན་ཆབ་སྲིད་དྲིལ་བསྒྲགས་ཀྱི་འགན་འཛིན་དེ་ཁོ་རང་བྱས་རྗེས། དེ་འདྲ་ཡིན་དུས་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས། སྲིད་འཛིན་ཧྥྲང་ལིན་ ཕོ་བྲང་དཀར་པོ་ལ་སྐྱེས་པ་རེད་ཞེས་བྱས་དེ་བཤད་ཀྱི་ཡོད་རེད། དེ་ད་དེ་ག་རེ་བྱས་པ་རེད་ཟེར་ན་ཁོ་རང་གི་ནུས་པ་དེ། ད་ནུས་པ་ཁོ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་མ་འདྲ་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ད་སྐབས་དེ་དུས་ཀྱི་ད་སྲིད་འཛིན་གྱི་དེ་འདྲའི་ལ་འགྲོ་དགོས་རེད་པ། འོས་སློང་གི་བྱ་འགུལ་ཟེར་དགོས་རེད་པ། འོས་སློང་ལས་ཀ་བྱེད་ག་འགྲོ་དུས་ཙམ་ནས་ཁོ་ས་གནས་འདྲ་མིན་སྣ་ཚོགས་ལ་འགྲོ་དུས་ཨ་ནི་མི་དེ་འདྲའི་ཐུག་མི་འདྲ་མིན་སྣ་ཚོགས་ཐུག་དུས་ཁོ་ཚོ་གི་མིང་དང་ཆ་ཚང་ཡོང་གི་རེད། མིང་དེ་ཚོ་ངས་དེ་འདྲའི་བྱས་བྱས་དེ་ནས་གྲོང་ཁྱེར་གཅིག་ནས་གཞན་པ་ཞིག་ལ་འགྲོ་དུས་ཕ་ནས་ཚུར་མི་རེ་རེ་ལ་ཡི་གེ་དང་ཐུགས་རྗེ་ཆེ་ཟེར་མིང་དེ་ཚོ་བྲིས་བྱས། ད་མདོར་ན་མི་ཚང་མ་ལ་ག་རེ་ཟེར་གྱི་ཡོད་རེད། Personal touch ཟེར་གྱི་འདུག་བ། མི་སྒེར་གྱི་རང་གི་རྣམ་པ་གི་ཐོག་ནས་འབྲེལ་ལམ་བྱས་རྗེས་ཨོ་འདི་འདྲ་བྱས་པའི་བརྒྱུད་ལམ་ཅིག་གི་ཐོག་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས་ཁོས་གང་ལྟར་འདི་འདྲའི་གི་འབད་བརྩོན་བྱས་པའི་ཐོག་ནས་ཨ་ནི་ཨ་རི་གི་སྲིད་འཛིན་སྐབས་དེ་དུས་ཀྱི་ཧྥ་རང་ལིན་རོ་ཛི་ཝེལ་ཟེར་དེ་1932ལ་ཕོ་བྲང་དཀར་པོ་ལ་སྐྱེ་ཡས་ཀྱི་དེ་བྱུང་ཡོད་རེད། དེ་གཅིག་རེད། ཡང་ད་དེ་ང་ཚོ་མིང་གི་དགེ་མཚན་དེ་རེད། མིང་ངེས་པའི་དགེ་མཚན་ཁོ་དེ་འདྲ་ཡོད་རེད། ད་ག་རེ་རེད་ཟེར་ན། རིག་གཞུང་དང་དེ་འདྲ་གི་སྒང་ནས་མིང་གཅིག་འདུག་བ། ད་ཡང་འགའ་ཤས་ལས་ང་ཚོ་མིང་མ་ངེས་པའི་གནས་སྟངས་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་གནས་སྟངས་དེ་འདྲ་ཡང་ཡོད་རེད་བ། མིང་འགའ་ཤས་ག་རེ་བྱེད་དགོས་རེད་ཟེར་ན་མིང་གི་དག་ཆ་ནོར་བ་དེ་འདྲ་བྱས་པ་ཡིན་ན་མགོ་ལོག་བཙལ་ཡ་ཉེན་ཁ་ཡོད་རེད་བྱས་བྱས་དེ་འདྲའི་གཏམ་རྒྱུད་ཡང་བཤད་འདུག་ཨོ་དེ་འདྲ་རེད། ད་གང་ལྟར་ང་རང་ཚོ་ཕྱོགས་ལས་ང་ཚོ་བོད་པ་གི་ངག་ནས་བཤད་ན་སྐབས་རེ་ཡང་ང་རང་ཚོ་བཤད་སྟངས་ཤིག་ཡོད་རེད་བ། མིང་མ་ངེས་པ་བྱས་འདི་འདྲ་བཤད་དུས་ཁོ་རང་མིང་ཤོད་ཟེར་ག་བྱས་མི་ལ་མིང་དང་རྫ་ལ་ལུང་ཡོད་ཟེར་ག་ཟེར་གི་རེད་བ། བྱས་ཙང་ག་དེའི་སྟེང་ནས་ཡང་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་མིང་མེད་རྡོ་རྗེ་རེད་པས་ཟེར་རོ། རེད་བ། མིང་མེད་རྡོ་རྗེ་ཡིན་ཟེར་རོ། ཡང་ན་མི་ལ་མིང་དང་རྫ་ལ་ལུང་ཟེར་བྱས་ཁོ་ང་རང་ཚོ་གི་ཡང་ཅིག་བཤད་སྟངས་གཞན་པ་ཅིག་ཡང་ཡོད་བསྡད་པ་རེད་བ། ད་འདི་ཚོ་རེད་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་མི་གཅིག་གི་མིང་ཟེར་དེ་གི་ང་རང་ཚོ་མི་ཟེར་ཁོ་རང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཟེར་དེ་ཨང་དང་པོ་རེད། བྱས་ཙང་བདག་འཛིན་ཟེར་དེ་གང་ཟག་གི་བདག་བདག་དེ་ལ་གཉིས་བཤད་ཀྱི་འདུག་བ། གང་ཟག་གི་བདག་དང་ཆོས་ཀྱི་བདག་དེའི་ནང་ནས་ད་གང་ཟག་གི་བདག་ཟེར་བཤད་དུས་ད་ཟུར་ས་གསུམ་ལས་མི་འདུག་ག་དང་པོ་དེ་ག་རེ་རེད་ཟེར་ན་ཕུང་པོ་ཟེར་ན་འདྲ་ལུས་དེ་བྱས། ཨ་ནི་མིང་དེ་བྱས་སེམས་བྱས་བྱས་དེ་གསུམ་གསུང་གི་འདུག་བ། ཨ་ནི་བདག་མེད་པ་རེད་ཟེར་དུས་གང་ཟག་ག་རེ་ཟེར་དགོས་རེད། མིང་དེ་ནི་གློ་བུར་གྱི་ལྟ་བ་ཅིག་བྱས། ལུས་དེ་ནི་འབྱུང་བ་བཞི་གིས་གྲུབ་པ་རེད། འབྱུང་བ་བཞི་ག་རེ་རེད་ཟེར་དུས་ཨ་ནི་ཁོ་བེམ་པོ་རེད། ཕྱི་ལོགས་ཀྱི་འབྱུང་བ་དང་ནང་གི་འབྱུང་བ་གཅིག་པ་རེད། བེམ་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། སེམས་འདི་མཐོང་ཡ་ཡོད་མ་རེད། བྱས་ཙང་བདག་ཡོད་མ་རེད་ཟེར་བྱས་ང་རང་ཚོ་དེ་འདྲ་གསུང་གི་འདུག་ད་ནང་པའི་ནང་ལ་དེ་དང་ད་ང་ཚོ་དེའི་ནང་ལ་ང་རང་ཚོ་ཚང་མ་དེ་ཚང་མ་ཡོད་པ་ཅིག་ང་ཚོས་བརྩི་གི་ཡོད་རེད་བ། བྱས་ཙང་དེའི་ནང་ནས་མི་གཅིག་གི་བདག་འཛིན་ཡས་ཀྱི་ནང་ལོགས་ནས་གཙོ་བོ་གསུམ་གྱི་ནང་ནས་གཅིག་མིང་ཟེར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་སོ་སོ་མིའི་རང་བཞིན་བྱས་ཙང་ཀ་ཨོ་དེ་ངེས་དགོས་ཡས་ཀྱི་གནད་འགག་ཨོ་དེ་རེད། བྱས་ཙང་ཁོ་ཚོ་གིས་ད་ག་འདྲ་འཇུ་ཡས་ཀྱི་རྩ་བ་རྩ་བ་དེ་དུག་ཏུ་འཇུས་བྱས་ཨོ་དེ་འདྲ་བྱས་ཡོད་རེད། དེ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་མདོར་ནས་བཤད་ན་གང་ལྟར་ཁོ་རང་གི་ཁྱད་ཆོས་ག་རེ་རེད། མི་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ཐུག་དུས་དང་པོ་མི་དེ་ཚོ་གི་མིང་ཆ་ཚང་ཅིག་སྐད་ཆ་བྱེད་ཀྱི་རེད། སྐད་ཆ་དྲིས། ཨ་ནི་དེ་བརྒྱུད་བྱས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་དུས་སྐད་ཆ་བཤད་དུས་ཨ་ནི་རིམ་པས་ཁོ་མིང་གཉིས་པ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་འབྲེལ་བ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲ་བཤད་ཀྱི་འདུག་དཔེར་ན་རྣམ་པ་ཚོ་ལྟད་མོ་དེ་འདྲ་ལ་འདུག་བ། ང་ཚོ་ཌེ་ཊིང་ཀོ་ཆི་ཟེར་གྱི་འདུག་བ། ད་ཅིག་དགའ་རོགས་སྒྲིག་མཁན་དང་དེ་འདྲའི་གསར་པ་མང་པོ་དེ་འདྲའི་ཡང་བུ་བུ་མོ་འགའ་ཤས་ཡང་མ་ཤེས་ཡོད་དེ་འདྲ་མང་པོ་ཡོད་རེད་བ། ཡིན་པ་ཡིན་ན་ཁོ་ཚོ་གི་བསླབ་སྟངས་དང་པོ་དེ་ག་རེ་རེད། དང་པོ་མི་ལ་བག་ཆགས་སྤྲད་སྟངས་ཤེས་ཀྱི་འདུག་བ། བག་ཆགས་ག་འདྲ་ཞིག་སྤྲད་དགོས་མེད། ཨ་ནི་དེའི་ནང་ལོགས་ནས་ཅིག་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལ་ཨ་ནི་རྣམ་འགྱུར་བསྟན་དང་ཨ་ནི་སོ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 ་གི་ཀོན་ཕི་ཌེན་སི་ཟེར་གྱི་འདུག་བ། གདེང་ཚོད་བསྟན་དགོས་ཡ། དེའི་རྗེས་ལ་དེ་ནས་ཨའི་སི་བྷི་རེག་བྱེད་དུས་ཅིག་ཅིག་ལ་ཡ་ཅིག་སེམས་ནང་ལོགས་ལ་ང་ཚོ་དོགས་པ་གསལ་བོ་ཅིག་གི་རྒྱང་ཐག་རིང་པོ་དེ་དེ་མེད་པ། འོ་དེ་འདྲའི་བྱས་བྱས་ཨ་ནི་སྐད་ཆ་བཤད་སྟངས་ཀྱི་བརྒྱུད་རིམ། Art of Conversation ཟེར་ལབ་ཀྱི་འདུག་བ། འོ་འདི་ཡིན་དུས་ག་རེ་རེད། སྒྱུ་རྩལ་རེད། ད་འདི་གཅིག་པ་གཅིག་རྐྱང་མི་གི་རང་བཞིན་ནང་འགྲོ་གི་ཡོད་རེད་བ། བྱས་ཙང་དང་པོ་དེ་མིང་དེ་བྱས། ཨ་ནི་མིང་གི་དྲིས་ནས་རིམ་པས་ད་མིང་དང་འབྲེལ། ཨ་ནི་ལས་ཀ་དང་འབྲེལ། གནས་ཚུལ་ཙག་ཙིག་དྲིས་བྱས། འོ་དེ་འདྲའི་བྱས་བྱས་ཨ་ནི་རིམ་པས་ཁོ་མི་གཉིས་པ་རྗེས་མ་ཐུག་ཡོང་དུས་ད་ག་རང་ཆགས་བསྡད་ཀྱི་ཡོད་རེད། གཅིག་རེད། ད་ག་ནང་བཞིན་ད་ཨེན་ཌྲུ་ཁ་ནེ་གྷི་ཟེར་དེ་ཁ་སང་སྔོན་མ་དང་ཞུ་བ་རང་རེད། ད་དེ་གཅིག་པ་གཅིག་རྐྱང་བྱས་དེ་རྣམ་པ་ཚོ་ད་མང་པོ་ཞུས་ཙང་ངས་དེ་དགོས་རེད་བ། ཁོང་རང་ཡིན་ན་དེ་འདྲའི་གི་མཚན་སྙན་གྲགས་རྒྱས་པ་གཅིག་རེད། བྱས་ཙང་དེའི་ནང་ལ་མིང་གལ་ཆེན་པོ་ག་འདྲ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་དུས། སྔོན་མ་དེ་ཨ་རི་གི་ད་ལྕགས་རིགས་བཟོ་གྲྭ་ཆེ་ཤོས་གཉིས། ད་ལྕགས་རིགས་ཀྱི་སྐབས་དེ་དུས་ཀྱི་ལྕགས་རིགས་ཀྱི་བྱེད་ལས་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་རི་ནང་ལོགས་ལ་ག་སོང་རུང་མེ་འཁོར་ལྕགས་ལམ་བཟོ་ཡས་དེ་རེད་དོ། བྱས་ཙང་དེ་འདྲས་ཡོད་དུས་ཁེ་གཉེར་ཁང་ཆེན་པོ་དེ་འདྲ་ཕན་ཚུན་གཅིག་གཅིག་ལ་འགྲན་རྩོད་ཡོད་པའི་དུས་སྐབས་དེ་ལ་ཡ། ཨ་ནི་རྦད་དེ་ཁེ་གཉེར་ཁང་གཉིས་དེ་འདྲ་མཉམ་འབྲེལ་བྱས་རྗེས་གནས་ཚུལ་དེ་འདྲ་བྱུང་བའི་གནས་སྟངས་ཅིག་འདུག་དེའི་ནང་ལ་ཨ་ནི་ཨེན་ཌྲུ་ཁེ་ནེ་གྷི་དང་གཞན་པ་ནིའུ་ཡོག་ལ་ཡོད་པ་གཅིག་འདུག་ཁོང་རང་མཚན་ཡང་བྱས་སོང་། ཨོ་ད་ཁོ་ཚོ་མཉམ་ལས་ཀྱི་སྒང་ནས་ཁོ་ཚོ་ཕན་ཚུན་དགྲ་ཤ་ག་ཚོད་གོ་ར་འགྲན་རྩོད་སྡུག་ཅག་དེ་མེད་པའི་ཐོག་ནས་གང་ལྟར་ཐུན་མོང་གི་ཁེ་ཕན་གྱི་ཆེད་དུ་ཨ་ནི་ཁོ་ཚོ་མཉམ་ལས་བྱེད་དགོས་འདུག་ཟེར་གྱི་མིང་གཅིག་སྦྱར་བྱས། ཨ་ནི་ཨེན་ཌྲུ་ཁེ་ནེ་གྷི་གི་མིང་དེ་ཁོ་གི་མིང་དེ་ཁེ་གཉེར་གྱི་མིང་ རིང་ལ་བཞག་པ་རེད། བྱས་ཙང་འདི་གི་བཟོ་ལས་ཀྱི་ལོ་རྒྱུས་ནང་ལོགས་ལ་ཟིན་ཐོ་རང་བཞིན་སྐད་ཆ་དང་བཏོད་པ་རེད། ག་རེ་ཟེར་དུས་ད་ཁོའི་མིང་དེ་ཅིག་ཕ་གིར་སྤྲད་བཞག་དུས་མི་མང་པོ་ཞིག་རང་བཞིན་གྱིས་དེ་ཡོད་བསྡད་པ་ཅིག་འོ་དེ་འདྲ་རེད་བསྡད་འདུག་བ། ད་ག་ནང་བཞིན་ང་ཚོ་ད་དེ་རེད། ག་རེ་ཟེར་དགོས་རེད་བས། ཚོང་ལས་ཀྱི་སྡེ་ཚན་ནང་ལ་བཤད་པ་ཡིན་ན་ལས་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་དུས། ང་རང་ཚོ་ཚོང་ལས་སྡེ་ཚན་གྱི་ནང་ལོགས་ལ་མི་གི་ད་ཀོར་པོ་རེ་ཤན་ཟེར་དགོས་ར། ཁེ་གཉེར་ཁང་ཆེན་པོ་དེ་འདྲ་ཆེ་རུ་ཆེ་རུ་འགྲོ་དུས་ཁོ་གི་ང་ཚོ་སྲོག་ཤིང་དང་མ་སོང་ན་ཅིག་ཡོད་རེད་བ། སེམས་རྩ་འཁོལ་པོ་ཟེར་དགོས་ར། མི་དེ་དེ་ག་དུས་ཡིན་ན་དྲང་རུ་དྲང་འགྲོ་གི་ཡོད་རེད། གཤིས་ཀ་དེ་མི་དང་མ་སོང་ན་དེ་རྦད་དེ་སྙིང་རྗེ་དང་མ་སོང་ན་ཆུང་རུ་ཆུང་རུ། ཁེ་གཉེར་ཆེ་རུ་ཆེ་རུ་ཅིག་ཆུང་རུ་ཆུང་རུ། ད་ལྟ་དེ་ཨེ་མ་ཛོན་ལ་རྙོག་དྲ་མང་པོ་འདུག་བ། བཤད་སྟངས་དེར་མང་པོ་བཤད་བསྡད་ཀྱི་འདུག་བ། འོ་དེ་དང་གཅིག་པ་ཁོ་ལས་ཉིན་ཁེ་གཉེར་ཁང་གི་ཆ་རྐྱེན་ཡག་པོ་མི་འདུག་དེ་ནི་མང་པོ་མང་པོ་ཅིག་བཤད་དེ་འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ལྷག་པར་དུ་དེ་བས་ཀྱང་ཨ་ནི་དེའི་ནང་ནས་སྒོ་ཁེ་མཁན་དེ་ཚོ་གི་གཤམ་འོག་གི་ལས་ཀ་བྱེད་མཁན་མི་དེ་ཚོ་གི་མིང་དེ་ཚོ་མ་ངེས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་ཁྱེད་རང་གི་ཚོང་ལས་ཁོ་རང་གི་ཚོང་གི་ནང་ནས་ཆ་ཤས་གཅིག་གི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་མེད་པའི་རྟགས་དེ་འདུག་སེ་བསྟན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ག་དུས་ཡིན་པ་ཡིན་ན་ཁྱེད་རང་ག་རེ་དགོས་རེད་ཟེར་དུས། མིང་ཤེས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། མི་སྒེར་གྱི་འཚོ་བའི་ནང་ལ་ཡིན་པ་ཡིན་ན་རེད། མི་དང་འབྲེལ་བ་བྱེད་པའི་བརྒྱུད་རིམ་ནང་ལ་ཡིན་ན་རེད། ཚོང་ལས་སྡེ་ཚན་ནང་ལ་བརྒྱུད་རིམ་ཡིན་ན་རེད། སྤྱི་ཚོགས་ཀྱི་ལས་རིམ་ག་འདྲ་ཅིག་ནང་ལ་བཤད་ན་མིང་འདི་གལ་ཆེན་པོ་གཅིག་བྱས། ལས་རིགས་ཀྱི་ནང་ལ་བཤད་ན་འདི་རེད། བྱས་ཙང་དེའི་ནང་ལོགས་ལ་དཔེ་མཚོན་ཅིག་ག་རེ་བཤད་ཡོད་ད། ཨ་རི་གི་ཁ་ལི་ཧྥོར་ནི་ཡ་ཕྱོགས་ཀྱི་ད་ག་ཟེར་མཁའ་འགྲུལ་ཞབས་ཞུ་མ་ཟེར་གྱི་རེད་པ། མཁའ་འགྲུལ་ཞབས་ཞུ་མ་ཟེར་དུས་ད་གནམ་གྲུ་གི་ཞབས་ཞུ་བྱེད་མཁན་དེ་འདྲ་འདུག་པ། དེ་འདྲའི་ནང་ལོགས་ཡོང་མཁན་གྱི་སྐྱེ་དམན་གཅིག་ག་དུས་ཡིན་ན་མོ་རང་གི་ད་མི་ཞབས་ཞུ་སྡེ་ཚན་ཡོད་རེད་པ། དཔེར་ན་ཟ་ཁང་ནང་ལ་ཡིན་ན་ང་ཚོ་ཁོ་རང་ཁོ་རང་བགོ་བཤའ་རྒྱག་གི་འདུག་པ། དེ་ཞབས་ཞུ་བ་དེ་ཚོ་ཚན་པ་ཚན་པ་དགོས། ཟ་ཁང་གནམ་གྲུ་ནང་ལ་དེ་ཁོ་སོ་སོའི་ཞབས་ཞུ་བྱེད་དགོས་ས་གི་དེ་སྐུ་མགྲོན་སུ་ལ་ཡིན་ན་འགྲུལ་པ་སུ་ལ་ཡིན་ན་དེ་བྱེད་དགོས། མོ་སྐྱེ་དམན་གཅིག་གི་ག་དུས་ཡིན་པ་ཡིན་ན་འགྲུལ་པ་དེ་ཚོ་གི་མིང་ག་དུས་ཡིན་ན་བློ་ལ་ངེས་བྱས། དང་པོ་མིང་རེད། ཨ་ནི་རྗེས་ལ་འགྲོ་དུས་ག་དུས་ཡིན་ན་མིང་བོས་བྱས་དེ་འདྲ་བྱེད་དུས་མི་དེ་ཚོ་ལ་མོ་རང་བཞིན་གྱི་ག་རེ་ཞིག་སླེབས་དགོས་ཡོད་རེད་ཟེར་དུས། ག་ཟེར་དགོས་རེད། དམིགས་བསལ་གྱི་ད་ཆེ་མཐོང་སྤྲད་ཀྱི་ཡོད་པའི་ཚོར་བ་སྤྲད་ཡོང་དུས་ཁོ་ཚོ་གི་གནམ་གྲུ་དེ་ལ་ཡ་TWA ན་ཅིག་ལབ་དགོས་འདུག་འོ་དམིགས་བསལ་གྱི་རྦད་དེ་དགའ་ཞེན་བྱེད་མཁན་ཅིག་དང་། རྗེས་མ་ཡང་གནམ་གྲུ་ད་ག་རང་ལ་མི་ག་རེ་ཟེར་འགྲུལ་པ་མང་ཅིག་དང་། ང་ཚོ་ཡིན་ན་ད་ཚོང་པ་ཟེར་དགོས་རེད་པ། འོ་དེ་འདྲའི་ཚོང་ཤག་མང་རག་ཡས་ཀྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་ག་རེ་རེད། ཨ་ནི་བུད་མེད་ཅིག་གི་རྣམ་འགྱུར་བསྟན་སྟངས་འདི་ཆགས་ཀྱི་ཡོད་རེད་ཟེར་གྱི་དེ་རེད། བྱས་ཙང་གི་རྣམ་པ་ཚོ་ད་གནམ་གྲུ་དང་ཟ་ཁང་ནང་ལ་ཕེབས་དང་ཞབས་ཞུ་བ་དེ་ཚོ་དཔེ་མར་ཁུ་མར་རྐྱང་རེད་འདུག་ག་རྣམ་འགྱུར་བསྟན་སྟངས་འོ་ད་གཅིག་པ་གཅིག་རྐྱང་རེད། ད་འདི་ཚོ་ག་ཚོད་ཁོ་ཚོ་བས་བསླབ་བཞག་ཡོད་རེད་པ། འོ་དེ་འདྲ་བྱས་བྱས་འོ་དེ་འདྲ་ཡང་མིང་འབོད་སྟངས་དེ་ཚོ་ཡང་ཁྱད་ཆོས་དེ་འདྲ་རེད། ད་འདི་ང་ཚོ་དེང་སང་གི་བྱུང་རབས་རེད། འཚོ་བ་དངོས་ཀྱི་མིག་མདུན་ལ་མཐོང་ཡ་ཡོད་པའི་གནས་སྟངས་དེ་འདྲ་ཞིག་རེད། ད་ག་ནང་བཞིན་ད་འདས་པའི་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན། ལོ་རྒྱུས་རང་བཞིན་གྱི་སྐད་ཆ་བཤད་པ་ཡིན་ན། ད་བའི་དུས་རབས་མང་པོ་གི་ནང་ལོགས་ལ་ད་མི་དྲག་སྐུ་དྲག་གི་རིགས་ག་འདྲ་མང་པོ་ཅིག་གིས་ག་རེ་བྱས་ཡོད་རེད་ཟེར་དུས། ཆེས་མཐོའི་རྩོམ་པ་པོ་གཅིག་བྱས། རྩོམ་པ་པོ་སྐད་གྲགས་ཅན་གཅིག་བྱས། སྒྱུ་རྩལ་པ་གྲགས་ཅན་ཟེར་རོ། ཚན་རིག་པ། ཨོ་དེ་འདྲས་ལ་རྒྱབ་སྐྱོར་མང་པོ་བྱས་ཡོད་རེད། དཔལ་འབྱོར་གྱི་སྟེང་ནས་རྒྱབ་སྐྱོར་གང་འདྲ་ཡིན་ན་དེ་འདྲས་བྱས་བྱས། དེ་རྒྱབ་ལོགས་ནས་ག་རེ་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་ཚོ་མིའི་མིང་དེ་མཉམ་པོ་སླེབས་བསྡད་ཀྱི་ཡོད་རེད། ཉུང་ཉུང་ཐེངས་མ་གཅིག་ལ་རྒྱབ་སྐྱོར་བྱས་འདི་རེད། ཨ་ནི་གཅིག་གིས་རྒྱབ་སྐྱོར་བྱས་ཙང་འདི་བྱུང་བ་རེད། ད་ང་རང་ཚོ་བོད་ལ་ཡིན་ན་ག་རེ་ཡོད་རེད་ཟེར་ན། སྦྱིན་བདག་སྦྱིན་བདག་སྦྱིན་པའི་བདག་པོ་བྱས་བྱས། སྔོན་མ་ད་50ང་རང་གོང་གི་ཉུང་ཉུང་ཐེངས་མ་གཅིག་སྦྱིན་བདག་སྐུ་དྲག་གཅིག་རེད། གཉེན་ཉེ་སྐུ་དྲག་ཟེར་གྱི་རང་བཞིན་གྱི་ཡོད་བསྡད་པ་རེད་འདུག་ག་འོ་བྱས་ཙང་རྩོམ་པ་པོ་དང་མཁས་པ་ཆེན་པོ་དང་དེ་ཚོ་ལ་རང་བཞིན་གྱི་དེ་འདྲ་འདུག་བ། དཔེར་ན་ང་ཚོ་ད་དེ་གི་དགེ་འདུན་ཆོས་འཕེལ་ལས་དེ་སློབ་མ་དེ་ད་ཁོང་གི་མཚན་ད་བརྗེད་སོང་། ད་དེ་བརྗེད་སོང་ངོ་གི། འོ་ད་གང་ལྟར་དེ་གཅིག་ཡོད་པ། ད་གཅིག་པ་རེད། ད་གང་ལྟར་སོ་སོ་ཅིག་སྦྱིན་བདག་བྱས་བྱས་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་ཚང་མ་ག་རེ་ཡོད་ཟེར་ན། མཉམ་པོ་མིང་གི་ཡང་མཉམ་པོ་ཡོད་རེད། བྱས་ཙང་འདི་གི་མི་གི་ག་རེ་ཡོད་ཟེར་ན། རང་བཞིན་གྱི་རྣམ་འགྱུར་གཅིག་བྱས། ད་ག་ནང་བཞིན་དེང་སང་ད་ཁོ་ཅིག་དཔེ་མཛོད་ཁང་གི་རིགས། ད་ག་ནང་བཞིན་འགྲེམས་སྟོན་ཁང་དེ་ཚོའི་ནང་ལོགས་ལ། ད་དེ་ཚོ་དཔེ་མཛོད་ཁང་དེ་ཚོ་བཞེངས་པའི་བརྒྱུད་རིམ་ནང་ལ་ཟེར་ནའང་འདྲ། ཡང་ན་དེའི་ནང་ལ་ཡོད་པའི་དཔེ་དེབ་ལ་ཆ་བཞག་པ། ཡང་ན་འགྲེམས་སྟོན་བྱེད་ཀྱི་ཅ་དངོས་དེ་འདྲས་ཞལ་འདེབས་རྒྱག་མཁན་གྱི་མི་ཚང་མ་གི་མིང་ག་རེ་བཞག་གི་ཡོད་རེད་ཟེར་དུས། གྱང་ལ་སྦྱར་བྱས། ཡང་མིན་ན་རྡོ་བརྐོས་འདྲ་བོ་ཅིག་བརྒྱབ་བྱས་དེ་བཞག་གི་ཡོད་རེད། ད་དེ་ཚོ་ཚང་མ་ག་རེ་གོ་ཡོད་རེད་ཟེར་དུས། མི་ཟེར་དེ་ལ་ཁོ་རང་བཞིན་གྱི་མིང་དེ་སླེབས་བསྡད་པའི་གནས་སྟངས་ཅིག་རེད། ད་ཆབ་སྲིད་ཀྱི་ནང་ལ་ཤུགས་ཆེན་པོ་ཡོད་བསྡད་པ་རེད་བ། ཉུང་ཉུང་ཐེངས་མ་མིང་གཅིག་རེད་གཅིག་བྱས། མིང་དེ་འདྲ་ག་དེ་དེ་འདྲ་ཡོད་བསྡད་པ་རེད་བ། ད་ག་ནང་བཞིན་ད་ལྟ་རྒྱ་གར་ལ་ཡིན་པ་ཡིན་ན་ད་མྱོང་འདྲ་སྐད་མང་པོ་ཞིག་བཤད་བསྡད་ཀྱི་འདུག་ག། སྲིད་བློན་ནཱ་རེན་དྲ་མོ་དི་གིས་ག་རེ་རྒྱ་གར་གྱི་ད་སྤོ་ལོ་ཐང་འདྲ་ཞིག་ཡིན་པ་འདྲ། རྩེད་མོ་རྩེ་སྟངས་དེ་འདྲ་ཞིག་ལ་ཁོང་རང་གི་མཚན་གར་བཞག་བྱས་བྱས་དེ་འདྲ་དེ་འདྲ་བཤད་འདྲ་མིན་སྣ་ཚོགས་ཡོད་བསྡད་པ་རེད་བ། གང་ལྟར་འོ་འདུག་སེ་རེད། ད་གང་ལྟར་ག་རེ་ཡིན་ན་ལས་མི་གི་གཅིག་གིས་གང་ལྟར་ག་རེ་བྱས་པ་ཡིན་ན་དེ་ལ་ཡང་མིང་དེ་སོ་སོ་གི་མིང་དེ་རང་བཞིན་གྱི་སྦྱར་ཡས་དེ་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་སྟེང་ནས་འགྲོ་ལུགས་འགྲོ་སྟངས་བྱས་ཡོད་བསྡད་པ་ དེ་མ་བས་དེ་རང་བཞིན་གྱི་འགྲོ་ཡས་ཅིག་འོ་དེ་འདྲས་ཀྱི་གནས་བབ་དེ་འདྲ་ཡོད་བསྡད་པ་རེད་ཅིག་བྱས། ད་ག་ནང་བཞིན་ང་ཚོ་ལོ་རྒྱུས་རང་བཞིན་གྱི་སྒོ་ནས་བལྟས་ཡོང་དུས་ཐག་རིང་པོ་འགྲོ་དགོས་མ་རེད། ད་འོ་ན་སུ་རེད་ཟེར་ན་ཨ་རི་གི་སྲིད་འཛིན་ད་ལྟ་རོ་སི་ཝེལ་ཟེར་དེ་ད་གི་གོང་དུ་ཞུས་པ་དེ་རེད། ད་ཁོ་རང་ཆ་བཞག་པ་ཡིན་ན་དབང་པོ་སྐྱོན་ཅན་ཆགས་རེད་པ། དབང་པོ་སྐྱོན་ཅན་ཆགས་ནིའུ་ཡོག་ཡིན་པ་ཡོད། གྷ་ཝར་ནར་ཆགས། དེ་འདྲ་ཆགས་བྱས་ཁོང་རང་ནིའུ་ཡོག་གི་དེ་རེད་པ། སྲིད་སྐྱོང་ཆགས། དེ་འདྲ་བྱས་དེ་མི་དབང་པོ་སྐྱོན་ཅན་ཆགས་བྱས་ད་ཁོང་རང་ནམ་རྒྱུན་ནས་ལས་ཁུངས་དང་དེ་ཚོ་ལ་ཡར་ཕེབས་དུས་ཕེབས་ས་ཚང་མ་ལ་ག་རེ་ཟེར་ཏེ། དེ་དམིགས་བསལ་གྱི་ཕེབས་དུས་ད་ཅིག་གོམ་པ་རྒྱག་ནས་འགྲོ་ཡས་མེད་དུས་ཁོ་དེ་འདྲའི་ནང་བསྡད་དགོས་རེད། འཁོར་ལོ་ནང་ལ་བསྡད་དུས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཅིག་ད་གློག་གི་ཅིག་སྐས་འཛེག་དང་དེ་ཚོ་ཚང་མ་དམིགས་བསལ་བཟོས་ནས་ཡོད་རེད་ཟེར་གི་འདུག་བ། འོ་ངོ་མ་དེ་འདྲ་ཡོད་རེད་ཟེར། ད་འདི་བྱས་ད་རྗེས་ལ་ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་ལྟ་འདི་ག་རེ་ཟེར་བ་རེད། དམིགས་བསལ་གྱི་མོ་ཊ་ཅིག་བཟོས་པ་རེད། དེ་འདྲས་ཀྱི་མི་ཞིག་འདུག་ད་ཆེམ་པར་བོན་ཡིན་ན་ཅིག་ཟེར་གི་འདུག་བྱས་ཙང་ཁོ་རང་གིས་ད་གང་ལྟར་ཁོ་ཕོ་བྲང་དཀར་པོ་སྲིད་བློན་སྐབས་ལ་སྲིད་འཛིན་ཆགས་དགོས་དུས་ཆགས་པའི་རྗེས་དེ་ལ་ཁོ་རང་གིས་ག་རེ་བྱས་པ་རེད་ཟེར་དུས་མོ་ཊ་ཅིག་དམིགས་བསལ་གྱི་མོ་ཊ་ཅིག་བྱས་རྗེས་ད་ཁོང་རང་ག་རེ་ཟེར་ན་དབང་པོ་སྐྱོན་ཅན་དེ་ག་རེ་ཟེར་ན་རྐང་པ་ང་ཚོ་སྨེ་རྡོ་བེད་སྤྱོད་མེད་པ་ཆགས་རྗེས་དེ་འདྲ་རེད་འདུག་ག་ད་དེ་ན་ཚ་ཞིག་འདུག་དྲན་པ་ཡང་བརྗེད་བྱས་ཏེ། འོ་དེ་འདྲ་བྱས་རྗེས་ཨ་ནི་སྨེ་རྡོ་སྐྱོན་ཤོར་རྗེས་ད་ནང་བསྡད་ཡས་མ་གཏོགས་ཡོད་མ་རེད། བྱས་ཙང་ཀ་དེ་འདྲའི་སྐབས་ལ་ཨ་ནི་དེ་བྱེད་དུས་ག་རེ་ཞུ་དགོས་རེད་པས། ཁོ་རང་ལ་དེ་འདྲའི་ཅིག་གི་མོ་ཊ་བཟོ་མཁན་ཅིག་ག་འདྲ་ལག་པ་རྐྱང་རྐྱང་གིས་བྱས་རྐང་པ་ཡི་འགུལ་སྐྱོད་རྒྱག་དགོས་མེད་པའི་མོ་ཊ་ཅིག་བཟོས་རྗེས་ཁོང་རང་ལ་ཕུལ་བ་རེད། ད་དེ་དུས་ག་འདྲ་ད་བཀའ་འདི་བྱས་རྗེས་མ་མངགས་ཉོ་གནང་ཡོད་གྱུར་པ། བྱས་ཙང་འདི་ཡར་སྐྱེལ་ཡོང་དུས་ཨ་ནི་ཆ་ཚང་མི་ཁོ་རང་བསླབ་ཡས་དུ་ཆ་ཚང་ཁྲིད། དེ་འདྲས་བྱེད་ཡོང་དུས་མི་ཨ་ནི་མི་ཡ་གི་ཏིག་བསླབ་བྱེད་དུས་ཨ་ནི་མི་ངལ་གི་རེད་བ། ད་ཁོ་རང་གི་མི་དེ་ཡ་སྐད་ཆ་དྲིས། ཨ་ནི་ཁྱོད་རང་མིང་ག་རེ་རེད་དེ་འདྲས་བྱེད་དུས་ཙ་ནས་ཨ་ནི་མིང་དེ་ཐེངས་མ་གཅིག་བོས། ད་དེ་ནས་ཐུག་བྱས་ཐེངས་མ་གཉིས་པ་ལ་ཡ་སྲིད་འཛིན་གྱིས་བས་དེ་ད་ཁྱོད་རང་ཐུགས་རྗེ་ཆེ་བས་ཁྱོད་རང་དཔེ་མི་སྲིད་ཡག་པོ་བྱུང་། ད་ད་ལན་ང་ལ་བས་དེ་འདྲས་བྱོས་པ་སྟབས་བདེ་བོ་དང་ཡག་པོ་ཞིག་བྱུང་། ད་གཞན་སྤྱིར་བཏང་ཡིན་ན་ང་སྲིད་སྐྱོང་སྲིད་འཛིན་ཡིན་བཀའ་བཏང་ཆོག་ཆོག་རེད་བ། བས་བཀའ་བཏང་བྱས་གཅིག་པའི་ཞིག་ཡོད་རེད་བ། དེ་འདྲས་མིན་པ་བྱས་པས་དེ་མི་ལ་མི་རང་གི་བརྩི་མཐོང་བྱས་བྱས་ཨ་ནི་ཐུགས་རྗེ་ཆེ་བས་དཔེ་མི་སྲིད་ཡག་པོ་འདུག་ད་ཁྱེད་རང་གིས་འདི་བཟོས་པ་དེ་ཡང་ཡག་པོ་འདུག་འདི་ཡང་བེད་སྤྱོད་ཆེན་པོ་འདུག་འདི་འདྲས་བྱས་བྱས་ཆ་ཚང་ཁོ་རང་གིས་ཁོ་རང་གཅིག་ལབ། ཅི་བྱེད་དུས་བས་ཁོ་མིང་ནས་བོས་ཡོང་དུས་ཁོ་སྐྱིད་པོ་ཞོག་བྱས། རྗེས་ལ་ཡང་བསྐྱར་ཕོ་བྲང་དཀར་དེ་ཐེངས་མ་གཉིས་པ་ཅིག་ཐུག་དུས་ཙ་ནས་དེ་ཁོ་རྒྱབ་ལོགས་དེ་བསྡད་ཡོད་ས་རེད་བ། རྒྱབ་ལོགས་དེ་བསྡད་ཡོང་དུས་ཨ་ནི་ཁོ་མི་ཁོ་རང་གཉིས་ཀྱི་མཉམ་ཞུགས་ཅིག་ཡོད་ཟེར་གི་འདུག་དེ་ནི་མི་མིང་མདུན་ལ་བོས་བྱས་བས་དེ་ཁྱོད་རང་ངའི་མོ་ཊ་བཟོ་མཁན་བྱས་དེ་འདྲས་བྱེད་དུས་བས་ཁོ་མིག་ཆུ་བཏང་གི་འདུག་ཟེར་བྱས་དེ་འདྲས་འདུག་ད་འདི་གི་ག་རེ་རེད། མི་དང་མི་བར་ལ་ཆེ་མཐོང་ཟེར་ཡས་དེ་དེ་རེད། ད་དེ་ཡང་དམིགས་བསལ་ཁྱད་ཆོས་ཀྱི་ང་རང་ཚོ་ད་ལྟའི་ཆར་བཤད་ན་རྒྱལ་བ་རིན་པོ་ཆེ་ཕར་ཚུར་ཆིབས་བསྒྱུར་གནང་དུས། ཡང་མིན་ན་གཞུང་ཞབས་རྙིང་པ་དེ་འདྲ་དང་ལོ་20་རྩ་གྲངས་གོང་གི་མི་དེ་འདྲ་རྒྱལ་བ་རིན་པོ་ཆེ་གི་མཚན་ནས་བོས་བྱས་དེ་མཇལ་ཁ་ལ་ཡོད་ན་ཁོ་དེ་ཡ་འདུག་ཟེར་དེ་འདྲ་མང་པོ་གསུང་གི་འདུག་དེ་འདི་ང་ཚོ་གི་ང་རང་ཚོ་མང་པོ་ཅིག་གི་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་ཐུགས་དྲན་ཞེ་པོ་ཡག་པོ་འདུག་ཟེར་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་དོ་སྣང་བྱས་དེ་གནང་གི་ཡོད་པའི་རྟགས་ཁོ་དེ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་འདི་ཚོ་ཚང་མ་ག་རེ་རེད་ཟེར་དུས་ང་ཚོ་མི་ཟེར་དེ་ལ་ཡ་ཕར་རིན་ཐང་སྤྲད་སྟངས་ཅིག་རེད་བ། འོ་དེ་གི་ཨ་ནི་མིང་གི་སྒང་ནས་རིན་ཐང་སྤྲད་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་གཅིག་རེད། ད་ནང་བཞིན་ད་ང་ཚོ་གི་ག་ཟེར་བ་རེད། ཆབ་སྲིད་པ་གཅིག་ལ་ཡ་སྟེ་ཁོ་རང་གི་ཆབ་སྲིད་པ་གཅིག་གིས་ད་སློབ་གསོ་སྦྱང་དགོས་ཡ་མང་པོ་ཡོད་པའི་ནང་ནས་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་སོ་སོ་ལ་འོས་ཤོག་འཕང་མཁན་གྱི་མི་དེ་ཚོ་གི་མིང་ངེས་པ་བྱས་དེ་ཞེ་པོ་གལ་ཆེན་པོ་རེད་ཟེར་དེ་རེད། ད་ག་རེ་རེད་ཟེར་ན་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོས་ཤོག་ཅིག་སྤྲད་ཚར་བའི་རྗེས་དེ་ལ་ཨ་ནི་མུ་མཐུད་ནས་མིང་དེ་ངས་ཨ་ནི་དེ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་ཡིན་དུས་སློབ་གསོ་དང་པོ་དེ་འོས་ཤོག་དེ་རེད། འོས་ཤོག་ཟེར་ཟེར་འོས་ཤོག་སྤྲད་མཁན་གྱི་མི་དེ་ཚོ་མིང་ངེས་དགོས། གལ་སྲིད་དེ་མ་ངེས་ན་ཨ་ནི་རྗེས་མ་དེ་ག་འདྲ་ཡོང་བ་མེད་པ་ཅིག་རེད་ཟེར་དུས་ད་ག་འདྲ་ག་རེ་བྱས་ཕམ་ཉེས་འགྲོ་ཡས་ཀྱི་གཞི་རེད་ཟེར་གྱི་ཡོད་རེད། བྱས་ཙང་ད་ཀྱི་ཡ་གི་གལ་སྲིད་ཁྱེད་རང་གིས་འདི་མིང་འདི་མ་ངེས་ན་ཁྱེད་རང་དཀའ་ངལ་ནང་ལ་འཁྲིད་ཀྱི་རེད་ཟེར་གི་དཀའ་ངལ་འདི་ག་རེ་བཤད་དགོས་རེད་ཟེར་ན་འདོད་དོན་ཇི་བཞིན་འགྲུབ་ཀྱི་མ་རེད་ཟེར་འདི་རེད། བྱས་ཙང་ང་རང་ཚོ་མི་སྒེར་གྱི་འཚོ་བ་ནང་ལ་ཡིན་དང་རེད། སྐད་འཕྲིན་ཚོགས་པའི་ནང་ལ་ཚོད་ལྟ་གནང་ཡས་ཞིག་འདུག་བ། ང་ཚོ་མི་གི་སྐད་འཕྲིན་ཚོགས་པའི་ནང་ལ་ཚོགས་པ་ནང་ལ་སྐད་ཆ་བཤད་པ་གཅིག་དང་ཡང་ཚོགས་པའི་རྗེས་ནས་ཟུར་ལ་མི་སྒེར་རེ་རེ་ལ་སྐད་ཆ་བཤད་པ་གཉིས་ཀྱི་བར་ལ་ག་རེ་ཡོད་རེད་ཟེར་ན་ཁྱད་པར་ཆེན་པོ་ཡོད་བསྡད་པ་རེད་བ། དེ་རྣམ་པ་ཚོ་གིས་ཧ་གོ་གི་རེད་བ། ད་ང་ཚོ་གཅིག་པ་རེད་བ། དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་མི་དང་མི་བར་གྱི་འབྲེལ་བ་གི་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། བང་རིམ་དེ་ཧ་ཅང་གི་གཏིང་རིང་པོ་ཡོད་བསྡད་པ་ཅིག་རེད་བ། འབྲེལ་བ་དེ་ག་རེ་རེད་ན་ཁ་ནས་བཤད་པ་ཙམ་མ་ཡིན་པ་ཅིག་ཡང་མིན་ན་འབྲེལ་བ་ཅིག་འཚམས་འདྲི་ཞུ་བ་ཙམ་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན་གོམ་པ་རེ་རེ་བཞིན་དུ་འགྲོ་ཡས་ཀྱི་གནས་བབ་མང་པོ་ཅིག་ཡོད་བསྡད་པ་རེད་བ། འབྲེལ་བ་དེ་ཡང་དང་པོ་ལམ་སང་མི་ག་འདྲ་ཅིག་ཡིན་ན་དཔལ་འབྱོར་གྱི་འབྲེལ་བ་ཟེར་དུས་ནམ་ཡང་ཡོང་གི་མ་རེད། དང་པོ་ག་རེ་འབྲེལ་བ་དགོས་ཀྱི་ཡོད་རེད་ཟེར་དུས་དང་པོ་དེ་མིང་ནས་འགོ་བཙུགས་དགོས་རེད་བ། མིང་ནས་ཡར་བོས་ནས་འགོ་བཙུགས་རྗེས་རིམ་པས་གོམ་པ་རིམ་པས་རིམ་པས་རིམ་པས་བོས་རྗེས་ཨ་ནི་གཅིག་གཅིག་ལ་ཡིད་ཆེས་རེད་དེ། དེ་རྗེས་དེ་ནས་ཨ་ནི་ག་རེ་ཡིན་ན་ལས་ཁོ་གོམ་པ་དང་མ་སོང་ན་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལྟར་མི་ མི་གི་འབྲེལ་བ་ཟེར་དེ་ཡང་ཁོ་གོམ་སྟབས་འདྲ་མ་སོང་ན་རེ་རེ་བཞིན་དུ་ཡར་འགྲོ་དགོས་ཡས་ཀྱི་གནས་སྟངས་དེ་ཡིན་དུས། ཨ་ནི་དང་པོ་ག་རེ་བྱེད་དགོས་རེད་ཟེར། མིང་ནས་འགོ་བཙུགས་ཡས། མིང་ངེས་དགོས་ཡས་དེ་གནད་འགག་རེད། མིང་ངེས་པ་ཙམ་མ་ཟད་ཨ་ནི་སྒེར་ལ་སྒེར་འབྲེལ་བྱས་བྱས་འདི་འདྲ་བྱས་བྱས་ད་ལྟ་ཁོ་རང་ཚོ་ད་ལྟ་ཁོང་གི་ཇིམ་ཕེ་རི་ཡིན་ན་དེ་རེད། ད་ཧྥ་རན་ཀི་ལིན་རོ་ཛི་ཝེལ་གྱི་བྱེད་སྟངས་དགོས་ད་ག་རེད། བྱས་ཙང་ཁོ་རང་གི་ཡང་ག་རེ་རེད་པས། དེ་ད་ག་རང་ལ་པས་དེ་བྱས་བྱས་མི་སྒེར་ལ་དེ་བཏང་བྱས་ཡི་གེ་བཏང་འཚམས་འདྲི་ཞུས་འདི་འདྲ་བྱས། ད་མི་དང་མི་བར་གྱི་འབྲེལ་བ་བྱས། ཨ་ནི་མི་དང་མི་བར་གྱི་འབྲེལ་བ་དེ་ཉེ་རུ་ཕྱིན་ཡོང་དུས་ཨ་ནི་ག་རེ་ཡིན་ན་ལ་གནས་ཚུལ་བཤད་བདེ་པོ། ཨ་ནི་མི་ཟེར་ཡས་དེ་དང་བྱ་བ་ག་འདྲ་ཅིག་ཡིན་ན་ག་རེ་རེད་ཟེར་ན། གཅིག་བྱས་པ་ཡིན་ན་ལེ་ཝ་རེ་ཇི་ཟེར་གྱི་རེད་པ། ག་རེ་རེད་ཟེར་ན་རྒྱ་སྐྱེད་བཏང་ཡ་ཡོད་བསྡད་པ་རེད་པ། གལ་སྲིད་ཁྱེད་རང་གིས་མི་གཅིག་ལ་ཡ་ཁོ་ཚོ་གིས་དེ་ལབ་ཀྱི་འདུག་བ། ནེཊ་ཝོར་ཀིང་ཟེར་གྱི་རེད་པ། མི་འབྲེལ་བཙུགས་ཡས་དེ་མི་ལ་འབྲེལ་བའི་དྲ་ལམ་ཟེར་གྱི་རེད་པ། དྲ་ལམ་དྲ་བ་དེ་བཙུགས་དགོས་ལ་ག་རེ་བྱེད་དགོས་རེད། ཁྱེད་རང་གིས་མི་ཚང་མ་ལ་སྙོབ་ཀྱི་མ་རེད་པ། འོ་ན་ག་རེ་བྱེད་དགོས་རེད། མི་གཅིག་ལ་ཡ་འབྲེལ་བ་ཡག་པོ་ཞིག་བཙུགས། མི་གཅིག་ལ་འབྲེལ་བ་ཡག་པོ་ཞིག་བཙུགས་པའི་བརྒྱུད་རིམ་ཐོག་ནས་དེ་ནས་མི་གཞན་པ་དེ་ལ་འབྲེལ་བ་ཁ་ཤས་ཤིག་ཡོང་གི་རེད་པ། ཡང་ཁོ་བརྒྱུད་བྱས་འོ་འདུག་བྱས་བྱས་གཅིག་ལ་གཅིག་བརྒྱུད་གཅིག་ལ་གཅིག་བརྒྱུད་གཅིག་ལ་བརྒྱུད་བྱས་ཨ་ནི་ནེཊ་ཟེར་དེ་དེ་ཆགས་ཀྱི་རེད་པ། དྲ་བ་དེ། འོ་འབྲེལ་བའི་དྲ་བ་དེ་འདུག་རྒྱ་ཆེར་བཏང་གིན་བཏང་གིན་བཏང་གིན་ལ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། མདོར་ན་ཁྱེད་རང་གི་ནུས་པ་དེ་རྒྱ་ཆེར་འགྲོ་གི་ཡོད་རེད་པ། ག་རེ་རེད་ཟེར་ན། མི་དེ་ཚོ་འབྲེལ་བ་འགྲོ་དགོས་ཡ་དེ་ཐུག་སའི་མཐའ་མའི་ཐུག་ས་དེ་ཁྱེད་རང་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཆགས་ཡོང་དུས་ཙ་ནས་ཁོ་ཚོ་གི་འབྲེལ་ལམ་དེ་ག་ཚོད་རྒྱ་ཆེ་རུ་ཕྱིན་པ་ཡིན་ན་དེ་ཙམ་གྱིས་ཁྱེད་རང་གི་ནུས་པ་དེ་རྒྱ་ཆེ་རུ་འགྲོ་གི་ཡོད་རེད་ཟེར་བྱས། ག་རེ་ཟེར་ན་ཀོན་ཊོལ་ཀོ་མན་ཌར་སེན་ཊར་ཟེར་གྱི་འདུག་བ། བཀའ་རྒྱ་ཚོ་ལྟེ་བའི་ཁང་དེ་སོ་སོ་རང་ཉིད་ཆགས་ཡོང་དུས་དེ་ནི་མར་འགྲོ་གི་རེད། ཡིན་པ་ཡིན་ན་ལས་ད་དེང་སང་ང་རང་ཚོ་མི་མང་པོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས། བསམ་བློ་བུ་སུ་དོག་པོ་ཆགས་ཡས་གཅིག་བྱས། ཨ་ནི་གཉིས་པ་དུ་ཕུགས་རྒྱང་གི་བསམ་བློ་མེད་དུས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ག་དུས་ཡིན་པ་ན་བུ་སུ་དོག་པོ་ཆགས་པའི་སྐབས་ལ་ད་དེ་བྱས་ན་ཕ་གི་ཤོར་མ་ཡོང་ཁོ་ཤོར་མ་ཡོང་གཉིས་ཤོར། འདི་ལ་བྱས་ན་ཕ་གི་ཁེ་མ་ཡོང་ཕ་གི་བྱས་མ་ཡོང་ཟེར་བསམ་བློ་བུ་སུ་དོག་པོ་འགྲོ་དུས་ཨ་ནི་སོ་སོ་གི་འབྲེལ་བའི་དྲ་རྒྱ་དེ་དྲ་བ་དེ་ཆུང་རུ་ཆུང་རུ་ཆུང་རུ་བཏང་བའི་གནས་སྟངས་དེ་ཆབ་སྲིད་པ་ལ་ཡོད་རེད། མི་སྒེར་ལ་ཡོད་རེད། སློབ་ཕྲུག་པ་ལ་ཡོད་རེད། སློབ་གཉེར་པ་ལ་ཡོད་རེད། ད་ཅིག་གི་བས་དེ་རྩོམ་པ་པོ་སེ་ཆ་ཚང་ལ་ཡོད་བསྡད་པ་རེད་བ། མི་ག་ཚོད་ཀྱི་བསམ་བློ་རྒྱ་ཆེ་བཏང་བ་ཡིན་ན་མི་དེ་གི་ནུས་པ་རང་བཞིན་རྒྱ་ཆེར་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ཨ་རིའི་སྐད་གྲགས་ཤིག་འདུག་བ། ཨ་རི་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་འཛམ་བུ་གླིང་ནང་ལོགས་ལ་ཁོ་ལུག་ཁུང་ཆགས་ཀྱི་འདུག་ཟེར་གྱི་ཡོད་རེད་བ། ལུག་ཁུང་ཟེར་ལུག་རྒྱབ་ས་ཟེར་དུས་མི་སུ་འདྲ་ཅིག་སླེབས་པ་ཡིན་ན་དེ་ནང་ནས་ཐིམ་འགྲོ་གི་འདུག་ཟེར་གྱི་རེད། སྤྱི་ཚོགས་ནང་བྱས་ཙང་ཨ་རི་གི་མི་གཅིག་དབྱེ་འབྱེད་ཅི་ཡང་ཡོད་མ་རེད། སུ་གི་འཇོན་པ་ཡིན་ན་སུ་གི་དེ་ཡོང་རྗེས་གོ་སྐབས་སྤྲད་ཀྱི་ཡོད་རེད། ཐོབ་ཐང་སྤྲད་ཀྱི་ཡོད་རེད། ཆ་ཚང་ཡོད་བསྡད་པ་ཡིན་དུས་ཁོ་ལུང་པ་དེ་གི་ང་ཚོ་ཡིན་ན་སྟོབས་ཤུགས་ཆགས་འགྲོ་གི་ཡོད་རེད་བ། སྟོབས་ཤུགས་ཆགས་འགྲོ་གི་རེད། ད་དེ་བས་ལུང་པ་བུ་སུ་དོག་པོ་ཅིག་ཡིན་ན། ཁོ་ཡང་ཕྱི་རྒྱལ་ཅིག་ནི་རེད། ཁོ་ཡང་ལུང་པ་ཕ་གི་རེད། ཁོ་ཡང་ཅིག་རེད། ད་དཔེ་དབྱེ་བ་བཅད་བྱས་ཟུར་ལ་བཞག་ན་མི་དེ་ཚོ་གི་ནུས་པ་སྤུངས་ས་ཅིག་ཡོད་མ་རེད་བ། མིའི་ནུས་པ་ཡོང་མཁན་དེ་འདྲ་མང་པོ་འདུག་བ། ལྷག་པར་དུ་ད་ཅིག་སློབ་སྦྱོང་ཡོང་མཁན་ཇིའུ་རིགས་དེ་ཞེ་པོ་ཅིག་འདུག་བ། རྒྱ་གར་གི་རིགས་སྨན་པ་མང་པོ་ཞེ་པོ་ཅིག་འདུག་བ། ད་ད་ལོ་དཔེ་བཤད་ན་དེ་དང་དེ་འདྲ་བ་མི་ནུས་པ་ཡོང་མཁན་མང་པོ་ཅིག་རྒྱབ་ལོགས་ལ་ཨ་ནི་གཡུག་བཞག་ན་འགྲིག་གི་ཡོད་མ་རེད་བ། དེ་གཅིག་རེད། ད་ག་ནང་བཞིན་ང་ཚོ་རྒྱ་གར་ཡིན་པ་ཡིན་ན། རྒྱ་གར་ཁོ་ཚོ་ཐ་ལི་རེད་ཟེར་གི་འདུག་མང་གཙོའི་སྤྱི་ཚོགས་ནང་ནས་ཨ་རི་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྦད་དེ་ལུག་རྒྱག་ས་ཆགས་ཀྱི་ཡོད་རེད། ལུག་ཁུང་ཡིན་པ་ན་དེང་སང་ད་ལུག་ཁུང་ཆགས་ཀྱི་མི་འདུག་ཟེར་གི་ཡོད་རེད། ཌོ་ནལ་ཊམ་རྒྱབ་སྐྱོར་བྱེད་ཀྱི་ག་རེ་ཟེར་གི་ཡོད་རེད། དེང་སང་ཨ་རི་དེ་ས་ལད་བོལ་ཆགས་ཀྱི་འདུག་ས་ལད་རེད། དེའི་ནང་ལོགས་ལ་ཚང་མ་ག་ཡོད་རེད་བ། ཨོ་ད་ཚང་མ་གཅིག་ལ་ལུག་རྒྱབ་བྱས་འགྲོ་གི་མི་འདུག་སོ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 ་ཐོན་བསྡད་ཀྱི་འདུག་ས་ལད་ནང་ལ་ཊོ་མེ་ཊོ་སེ་ཏོ་ཚལ་འདྲ་མིན་སྣ་ཚོགས་ཡོད་རེད་པ། ཚང་མ་ཐོན་བསྡད་ཀྱི་འདུག་ཟེར་བ། རྒྱ་གར་ག་རེ་རེད་ཟེར་དུས་ཐ་ལི་དང་གཅིག་པ་རེད། ཐ་ལི་ཟེར་དུས་ཕོར་པ་ཆེན་པོ་ཞིག་འདུག་ག་དེའི་ནང་ལ་ཕོར་པ་དེའི་ནང་ལ་འབྲས་ཚལ་བླུགས་ས་མང་པོ་ཞིག་ཡོད་པ། ཕོར་པ་ཆུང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 ་མང་པོ་དེ་འདྲས་རེད་ཤག་ད་ཆེ་གཅིག་ལ་འབྲས་བླུགས་བཞག་གི་རེད་པ། ཆུང་ཆུང་དང་འདྲ་བོ་དང་དེ་ཚལ་ཆུང་ཆུང་ཆུང་བླུགས་བཞག་དེ་དང་གཅིག་པ་རེད། ད་རྒྱལ་ཁབ་ཁོ་རང་ཆེན་པོ་ཡིན་པ་གང་ཞིག་ལ་ལུག་ཁུང་ཆགས་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་ཚོ་ཚང་མ་ནང་ལོགས་བསྡད་ས་འདི་ག་རེ་རེད་ཟེར་ན་ཐ་ལི་ཟེར་ན་འདྲ་ཕོར་པ་འདི་ནང་ལ་བསྡད་ཀྱི་ཡོད་རེད། ཡིན་པ་འདིའི་ནང་ནས་ཁོ་རང་ཁོ་རང་ཚན་པ་ཆུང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 ་དུ་ཡོད་རེད། ད་ཅིག་ཆེ་འདི་འབྲས་བླུགས་ས་དེ་རེད། དེ་ཧིན་དུ་གི་དེ་ཆགས་བསྡད་ཀྱི་ཡོད་རེད་པ། དེ་ནང་ད་ཆགས་ཀྱི་ཡོད་རེད་བྱས་བྱས་འདི་འདྲ་བཤད་ཀྱི་ཡོད། འོ་ད་འདི་ཡིན་དུས་གང་ལྟར་ག་རེ་ཡིན་པ་ཡིན་ན་ལས་ཁོ་ཅིག་དང་པོ་ནས་མི་གི་འབྲེལ་བ་བཙུགས་ཡས་ཀྱི་ང་རང་ཚོ་ད་འདིའི་ནང་ནས་གལ་ཆེན་པོ་གཅིག་དེ་མི་གི་མིང་ངེས་དགོས་ཡས་འདི་གལ་ཆེན་པོ་རེད་ཟེར་འདི་གསུང་གི་ཡོད་རེད། ད་འདི་ཧ་ལམ་མང་པོ་ལས་ཡོད་བསྡད་པ་རེད་པ། ང་ཚོ་མིང་གི་དེ་རེ་ངེས་མ་ཐུབ་ན་ཨ་ནི་རྦད་དེ་ཅིག་བྱེད་ག་ཅིག་བྱེད་ཀྱི་རེད་པ། ང་རང་ཚོ་འགའ་ཤས་ཀྱིས་ད་ག་རེ་ཕོ་སོ་མ་ཤོད་ཟེར་གྱི་རེད་པ། ཕོ་སོ་མ་ཤོད་མིང་གི་ཡ་བརྗེད་ག་བྱེད་ཟེར་གྱི་རེད་པ། ང་ཚོ་ཨོ་དེ་རེད། ད་དེ་ཡིན་དུས་གང་ལྟར་མིང་ངེས་ཟེར་འདི་ཚོ་ཡང་དམིགས་བསལ་གལ་ཆེན་པོ། ལྷག་པར་དུ་ད་དེ་ང་རང་ཚོ་ནུབ་ཕྱོགས་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་བ། མི་གི་མིང་ངེས་དེ་མིང་མ་ངེས་ན་ངོ་ཚ་བོ་འདྲ་ཡོད་ཀྱི་འདུག་བ། དེ་ག་རེ་མིང་བོས་ཤེས་མི་འདུག་ང་ཚོ་བོད་པ་ཡིན་ན་མིང་མ་ཤེས་ན་ཇོ་ལགས་ཨ་ཅག་ལགས་ཨོ་ས་ག་ཅེ་ཅིག་ཨ་ཁུ་ལགས་ཟེར་ཡོད་རེད་བ། ད་ཕྱི་རྒྱལ་རིགས་མིང་མ་ཡིན་ན་ཧའེ་ཟེར་ན་འདྲ་བོ་མ་གཏོགས་ཅིག་གིས་ཅི་ཡང་མེད་བསྡད་པ་རེད། བྱས་ཙང་ཀ་གནད་འགག་ཡང་གཅིག་དེ་འདྲ་ཅིག་ཡིན་ས་རེད། འོ་གང་ལྟར་དེ་འདྲའི་འདྲ་བོ་རེད་ཤག་ཞུ་ཡིན་འདུག་ལགས་སོ་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན། དེ་ནས་ཡང་རྗེས་ལ་ང་ཚོ་དེ་ག་རེ་ཟེར་དགོས་རེད་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དེ་རྗེས་ལ་ཡང་རྗེས་ལོག་ཆོག་པ་རྗེས་ཞུ་ཡས་ཡིན། འོ་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་རོགས་གནང་ཞུ་ཡས་ཡིན་འདུག་ཐུགས་རྗེ་ཆེ།